སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ཕུན་ཚོགས་མཆོག་ཡིག་ཆ་ཨང་བཞི་པ། བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་བགྲོ་གླེང་དེ་ལ་ཡང་མཉམ་ཞུགས་ཞུ་གི་ཡོད། ཐོག་མ་དེ་ལ་གཞིས་བཞུགས་བོད་མི་ཚོ། དེ་ནས་ཆེས་ལྷག་པར་དུ་ད་ལྟ་བར་དུ་49་ནས་ཕྱིན་ཆད་ད་ལྟ་བར་དུ་བོད་ནང་ལོགས་ལ་ཡ་བཙན་རྒྱལ་རྒྱ་དམར་གཞུང་དང་དེའི་གི་དམག་མི་དང་བཅས་པ་འགོ་ཁྲིད་རྒྱུག་ཁྱི་གང་ལྟར་སུ་ཡིན་པ་ནས་དེའི་གི་དེ་ཚོའི་གི་དབང་ཡོན་དང་ཐུབ་ཚོད་ཀྱི་འོག་ལ་ཡ་ལོ་མང་པོ་ཞེ་པོ་ཅིག་གདོང་ལེན་གནང་བྱས། ཁ་གཏད་བཅག་བྱས། དཀའ་སྡུག་མྱོང་བྱས། ད་དུང་སེམས་ཤུགས་མ་ཆག་མཁན། ཆོད་སེམས་བརྟན་པོ་ཅིག་དང་བློ་སྟོབས་ཆེན་པོ་ཅིག་དང་ལྷག་བསམ་རྣམ་དག་ཐོག་ནས་ཁ་གཏད་བཅག་གནང་མཁན་ཚོ་ལ་ཡ་ད་རིང་སྡིངས་ཆ་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་ལེགས་གསོལ་ཞུ་ཡ་ཡིན། དེ་ནང་བཞིན་ད་སྤྱི་བཏང་ནས་ཕྱག་སྦྲེལ་ནང་ལོགས་ནས་ད་རིང་དེ་གདུང་སེམས་མཉམ་སྐྱེད་ཀྱི་བགྲོ་གླེང་དང་མཉམ་བཟུང་ཐོག་ནས་འདི་ཐོག་ལ་བཀའ་མོལ་བྱུང་གི་རེད་བསམ་སྟེ། ཡིན་ནའི་དམིགས་བསལ་གྱི་བྱུང་མ་སོང་། འདི་ཅིག་བརྗོད་ན་བསམ་སོང་། ཉེ་ཆར་ང་རང་ཚོའི་གི་གསུམ་བཅུའི་དུས་དྲན་དང་འབྲེལ་བའི་ཐོག་ནས་ཐུགས་སྣང་བྱུང་བ་ཡིན་ན། རྒྱལ་སྤྱིའི་སྟེང་ལ་སོ་སོའི་ཐུགས་སྣང་བྱས་པ་ཡིན་ན། དངོས་གནས་བོད་མི་ཚོ་མར་ཐོན་བྱས། རང་དབང་ལུང་པའི་ནང་ལོགས་མར་ཐོན་བྱས། རྒྱ་ནག་གུང་ཁྲན་ཏང་ལ་ཡ་རྣམ་འགྱུར་སྟོན་ཡ་ལ་ཡ་རྣམ་འགྱུར་ཤུགས་ཆེན་པོ་ཞེ་པོ་ཞིག་སྟོན་སོང་བསམ་པའི་སོ་སོའི་ངོས་ནས་ཚོར་བ་ཆེན་པོ་བྱུང་། དེ་ནས་མར་ཐོན་ཡོང་དུས། ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པའི་ཐོག་ནས། ཆབ་སྲིད་ཀྱི་ལངས་ཕྱོགས་དབྱེ་བ་མེད་པའི་ཐོག་ནས། ཕོ་དང་མོ་དབྱེ་བ་མེད་པའི་ཐོག་ནས། ང་བཙན་བྱོལ་ལ་སྐྱེས་པ་ཡིན། བོད་ནས་སླེབས་པ་ཡིན་ཞེས་བྱས་དབྱེ་བ་མེད་པའི་ཐོག་ནས། ལོ་རྒན་པ་དང་ལོ་ཆུང་བ་སོ་སོ་ཕ་མེས་ཀྱི་སྤུ་གུ་ཁྲིད་བྱས་གང་ལྟར་དེ་འདྲས་བྱས་བྱས་སྐད་འབོད་བྱེད་ག་ལ་མར་ཐོན་པ་སོ་སོའི་ངོས་མཐོང་ཡོང་དུས། དངོས་གནས་བློ་སྟོབས་འཕེལ་ཅིག་དང་། ང་རང་ཚོ་དེ་གྲོས་ཚོགས་ར་བ་ནང་ལ་བཞུགས་མཁན་ཚོ་ཡིན་པ་ནས་ང་རང་ཚོས་དོ་སྣང་བྱེད་དགོས་ཡ་ཅིག་སོ་སོའི་ངོས་མཐོང་སོང་ཞུ་ཡ་ཡིན། དེ་ནས་ང་རང་ཚོ་ཡིན་པས་ན་ཏོག་ཙམ་བློ་སྟོབས་སྐྱེ་ཡ་ཅིག་ང་རང་ཚོ་བོད་དོན་ལས་འགུལ་སྤེལ་ལ་ཡ། སོ་སོའི་ངོས་ནས་སྲང་ལམ་མདུན་ལ་མར་ཐོན་བྱས་སྐད་འབོད་བྱས་ཏེ། ང་རང་ཚོ་གི་རྒྱ་ནག་གུང་ཁྲན་ཏང་ལ་འཐབ་རྩོད་བྱས་ཀྱི་ལམ་ཁ་དང་པོ་ཅིག་ང་ཚོ་ཆགས་བསྡད་ཡོད། མི་མང་གི་འཛུལ་ཞུགས་གནང་སའི་གི་སྡིངས་ཆ་དང་པོ་དེ་སྲང་ལམ་སྒང་ཆགས་བསྡད་ཡོད། དེ་ལ་འབོད་སྒྲ་རེ་རེ་བཏོན་པ་འདི་དང་སྐད་འབོད་རེ་རེ་བྱས་པ་འདི། རྐྱེན་པས་རྒྱ་ནག་གུང་ཁྲན་ཏང་ལ་ཡང་དངངས་སྐྲག་སྐྱེ་དགོས་པ་ཅིག་རྒྱ་ནག་གུང་ཁྲན་ཏང་ལ་ཁ་གཏད་བཅག་གི་ལམ་ཁ་གལ་ཆེན་པོ་དེ་ལ་ཡང་མི་མང་ཚོ་གིས་མཉམ་ཞུགས་གནང་བ་ལ་ཡང་ད་རེས་སྡིངས་ཆ་འདི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནང་བཞིན་བོད་ནང་ལོགས་ལ་ཛ་དྲག་གི་ཆབ་སྲིད་ཀྱི་གནས་སྟངས་ཆགས་བསྡད་ཡོད་པ་ཅིག་ང་རང་ཚོ་དེ་ནས་ཕར་གྲོས་ཆོད་ནང་ལོགས་གསལ་པོ་ཞེ་པོ་ཅིག་བཀོད་ཤག་དེ་དོགས་པ་རྩ་བ་ཉིད་ནས་ཡོད་མ་རེད། དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ང་རང་ཚོ་ངོས་ནས་བརྗེད་མི་དགོས་པ་ཅིག་ག་རེ་འདུག་ཞུ་བ་ཡིན་ན། གསུམ་བཅུ་དུས་དྲན་ཞིག་སྐད་ཆ་བཤད་ཡོང་དུས་གསུམ་པའི་10་59་ལ་ཡང་ང་རང་ཚོ་འབོད་སྒྲ་ག་རེ་ཆགས་བསྡད་ཀྱི་ཡོད་རེད། སྤྱི་བཏང་བྱས་པ་ཡིན་ན་ང་རང་ཚོ་པོ་ཏཱ་ལ་མདུན་ལ། ནོར་བུ་གླིང་ག་མདུན་ལ་ཡང་ཐོན་དགོས་པའི་རྒྱུ་མཚན་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྲུང་སྐྱོབ་བྱེད་ཡ་ཆེད་དུ་མར་ཐོན་སླེབས་ཏེ་ཡིན་པ་ཡིན་ནའི། མི་མང་མང་པོ་ཅིག་སྟོང་ཕྲག་མང་པོ་མར་འཛོམས་ཡོང་དུས། བོད་ཀྱི་བདག་པོ་བོད་མི་ཡིན་ཟེར་བྱས་མར་ཐོན་ཡོང་བ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱ་ནག་རྒྱ་དམར་བོད་ནས་ཕར་རྒྱུག་ཅིག་བོད་རང་བཙན་གཙང་མ་ཡིན་ཟེར་བྱས་མར་ཐོན་ཡ་འབོད་སྒྲ་འདི་སྒྲིག་བཞག་པ་ཅིག་དང་འཆར་གཞི་བཏིང་བཞག་པ་ཅིག་མ་རེད། རང་བཞིན་གྱིས་མར་ཐོན་བཞག་པའི་སྐད་འབོད་ཅིག་དང་འབོད་སྒྲ་ཆགས་བསྡད་ཡོད། དེ་ལ་ཡ་སོ་སོའི་ངོས་ནས་ད་རེས་གསུམ་བཅུ་དུས་དྲན་སྐབས་སུ་འབོད་སྒྲ་ཤུགས་ཆེན་པོ་ཅིག་ཐོན་པ་ཅིག་ལ་དོ་སྣང་བྱུང་བ་ནང་བཞིན་སྡིངས་ཆ་དེ་ནས་ཅིག་སྙན་སེང་ཞུ་ཆོག་པ་བྱེད། འདི་ནང་བཞིན། ངས་ག་རེ་ངོས་འཛིན་བྱེད་དགོས་ཞུ་བ་ཡིན་ན། ང་རང་ཚོ་རང་དབང་ལུང་པ་ནང་སླེབས་མཁན་དེ་གཞིས་བཞུགས་བོད་མི་ཚོ་གི་སྐུ་ཚབ་ཅིག་དང་ཁོ་རང་ཚོའི་གི་འབོད་སྒྲ་དེ་རྒྱལ་སྤྱིའི་སྟེང་ལ་ཡ་གསལ་བཤད་བྱེད་མཁན་ཅིག་ཡིན་པ་ཡིན་ན། དཔལ་ཚོགས་མཆོག་བཀའ་འཁྲོལ་དང་སྦྲགས། བོད་ནང་ལོགས་ལ་ཡོད་བསྡད་མཁན་གྱི་གཞིས་བཞུགས་བོད་མི་ཚོ་གི་silenced voice དེ་ལ་ང་རང་ཚོའི་གི་amplifiers ཅིག་ཡིན་པ་ཡིན་ན། ང་ཚོའི་གི་བོད་ནང་ལོགས་ཀྱི་འབོད་སྒྲ་སོགས་ལ་ཡ་བདག་པོ་རྒྱག་དགོས་རེད་བསམ་གྱི་འདུག་འདི་ནང་བཞིན་ང་ཚོ་མཁྱེན་དགོས་ཡ་ག་རེ་ཞུ་བ་ཡིན་ན། རྒྱལ་སྤྱིའི་སྟེང་ལ་ཡ་རྒྱབ་སྐྱོར་འཚོལ་དགོས་ཡ་གལ་ཆེན་པོ་རེད། ང་ཚོ་ལས་འགན་དང་པོ་ཆགས་བསྡད་ཡོད། ཡིན་ནའི་ང་ཚོ་ཤེས་དགོས་ཡ་གཉིས་པ་ཅིག་ག་རེ་ཞུ་བ་ཡིན་ན། ཕྱི་རྒྱལ་གྱིས་རྒྱབ་སྐྱོར་བྱེད་ཀྱི་རེད་དེ། ཡིན་པ་ནས་དེ་ལ་ཡ་སྣེ་ཁྲིད་མཁན་འགོ་ཁྲིད་མཁན་འདི་ང་རང་ཚོ་མི་ཆགས་དགོས་རེད། བོད་མི་ཚོ་ཆགས་བསྡད་ཡོད་རེད། ང་རང་ཚོའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་གོམས་གཤིས་བཅས་པ་བདག་པོ་རྒྱག་དགོས་རེད་གསུང་གི་ཡོད་རེད། གལ་ཆེན་པོ་ཞེ་པོ་རེད། འདི་མཉམ་པོ་སོ་སོས་ག་རེ་གལ་ཆེན་པོ་མཐོང་གི་འདུག་ཞུ་བ་ཡིན་ན། རྒྱལ་ཁབ་ལ་ཆོད་སེམས་གཅིག་དང་རྒྱལ་ཁབ་ཀྱི་མི་རིགས་ཀྱི་ལ་རྒྱ་ཟིན་དགོས་པ་དེ་ངས་ངོས་ནས་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ངས་འདི་ཞུ་དགོས་པའི་རྒྱུ་མཚན་ག་རེ་ཞུས་ན། འདིའི་ཐོག་ལ་ཡ་དོ་ཕོག་ཐེབས་ཀྱི་མེད་འགྲོ་བསམ་པའི་དོགས་པ་ཞིག་སླེབས་ཡོང་གི་འདུག་རང་བཞིན། བོད་མི་ཡིན་བསམ་པའི་སྤོབས་པ་ག་ཚོད་ཅིག་གནས་ཀྱི་ཡོད་ན་བསམ་པའི་སྐབས་རེ་དོགས་པ་ཞིག་སླེབས་ཡོང་གི་འདུག་རྒྱུ་མཚན་དེ་ལ་གཞི་བཞག་པའི་ཐོག་ནས་ད་རེས་དྲན་གསོ་ཞུ་ཡ་ཡིན། བོད་ནང་ལོགས་མིག་བལྟས་པ་ཡིན་ན་ང་རང་ཚོའི་གྲོས་ཆོད་ནང་གསལ་བ་ནང་བཞིན་རེད། རྒྱ་ནག་གུང་ཁྲན་ཏང་གིས་བཙན་རྒྱལ་གྱི་སློབ་གྲྭ་ནང་ལོགས་ལ་ཁོ་རང་ཚོ་གི་སློབ་གསོ་སྤྲད་བྱས་ང་ཚོའི་མི་ཐོག་གསར་པ་དེ་ལ་ཡ། རྒྱལ་ཁབ་མི་རིགས་ཀྱི་སྤོབས་པ་མེད་པ་བཟོ་ཡ་གཅིག་དང་། རྒྱའི་གི་གོམས་གཤིས། རྒྱའི་གི་རིག་གཞུང་། རྒྱ་ཡི་ སྐད་ཡིག་ད་ག་རང་གོམས་ཆོག་ཡ་ཆེད་དུ་སློབ་གྲྭའི་སྒྲིག་འཛུགས་གསར་པ་འགོ་བཙུགས་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་སྟེང་ལ་ཡ་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་ཡོད་རེད། ད་ལྟའི་ཆ་ལ་ཡ་ཕྱག་སྦྲེལ་ཅིག་གིས་འདི་ང་རང་ཚོའི་གི་ག་ཞུ་དགོས་རེད། ལོགས་ཀ་བཏོན་བྱས་གྲོས་ཆོད་ནང་ལ་བསྐྱོད་དགོས་གསུང་གི་འདུག་རྒྱབ་སྐྱོར་ཞུ་གི་ཡོད། འདི་ཙམ་མ་ཟད་ད་ལྟའི་ཆ་ལ་ཡ། བོད་ནང་ལོགས་བཞུགས་མཁན་གཞིས་བཞུགས་བོད་མི་ཚོ་གི་རིགས་རྫས་མར་འཐེན་བྱས་འདི་གི་འཆར་གཞི་ངན་པ་མང་པོ་ཞེ་པོ་ཞིག་བསྟན་པའི་སྐབས་སུ་རེད། འདི་ལ་ཡིན་པ་ནས་གནད་དོན་ད་ལྟའི་ཆ་ལ་གནད་དོན་འདི་གཉིས་དང་འབྲེལ་བའི་ཐོག་ནས་བོད་མི་སྒྲིག་འཛུགས་ཀྱིས་བཙན་བྱོལ་བོད་གཞུང་ངོས་ནས་ལས་འགུལ་སྤེལ་གྱི་ཡིན་ཟེར་བྱས་འདི་ཐོག་ལ་ཡ་སྐྱོད་དགོས་མེད་འགྲོ་བསམ་པའི་སོ་སོའི་བསམ་ཚུལ་བྱུང་གི་ཡིན། འདི་ནང་བཞིན་ང་རང་ཚོའི་གི་གྲོས་ཆོད་ནང་ལ་གསལ་བའི། རྒྱ་གར་གཞུང་ང་ཚོ་བཀའ་དྲིན་ཆེ་བའི་རྒྱ་གར་གཞུང་དེ་ལ་ཡ། ང་ཚོ་རྣམ་པ་ཚོ་གཟིགས་པ་ཡིན་ན་བོད་ནང་ལོགས་ལ་ཡ། སྡུག་སྦྱོང་མནར་གཅོད་ཙམ་མ་ཟད་ང་རང་ཚོའི་གི་གནས་བསྡད་ས་བཀའ་དྲིན་ཆེན་པོ་རེད་ལབ་སའི་གི་རྒྱ་གར་ལུང་པ་དེ་ལ་ཡ། རྡོ་ཕོག་བཟོས་བསྡད་མཁན་གྱི་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་དེ་ལ་ཡིན་པ་ཡིན་ན་ང་ཚོ་གི་ནས་རྣམ་འགྱུར་སྟོན་དགོས་པ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་རྒྱུ་མཚན་དེ་ལ་གཞི་བཞག་པའི་ཐོག་ནས་རྒྱུ་མཚན་མང་པོ་ཅིག་ལ་གཞི་བཞག་པའི་ཐོག་ནས་སོ་སོ་ཡིན་པ་ཡིན་ན་ཞི་ཅིན་ཕིང་གི་སྲིད་གཞུང་དེ་ལ་ཡ་ཡིད་ཆེས་རྩ་བ་ཉིད་ནས་མེད། ཡོད་གསུང་ཡ་ཡིན་པ་ཡིན་ན་སོ་སོ་ངོས་ནས་དོགས་པ་ཡོད་ཞུ་ཡིན་ད། འདི་ནང་བཞིན། མཉམ་པོ་ཅིག་ག་རེ་ཞུ་བ་ཡིན་ན། ང་རང་ཚོའི་བཙན་བྱོལ་གྱི་སྒྲིག་འཛུགས་ཙམ་མ་ཡིན་པ་ང་རང་ཚོའི་རྒྱལ་ཁབ་མི་རིགས་ཀྱི་འཐབ་རྩོད་ནང་ལོགས་ལ་ཡ་ད་ལྟ་བར་དུ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཞུ་བ་ཡིན་ན་ལོ་རྒྱུས་དཔང་པོ་རེད་ད། ང་རང་ཚོ་ནང་ལོགས་ལ་ཡ་དཀྲུག་ཤིང་རྒྱག་བྱས་ང་རང་ཚོ་ནང་ལོགས་ལ་དཀྲོག་གཏམ་བཀྲམ་བྱས་འདིའི་རྐྱེན་པས་ང་རང་ཚོ་འཐབ་རྩོད་དེ་དཀྲུག་ཤིང་བཏང་ཡོད་རེད། མེད་པ་བཟོས་ཡོད་རེད། དེ་ལ་ཡ་གཟབ་གཟབ་གནང་དགོས་འདུག་སྒང་ནས་བཞུགས་མཁན་ཡིན་པ་ཡིན་ནའི་འདི་ཐོག་ལ་ཡ་གཟབ་གཟབ་གནང་དགོས་འདུག་འགན་འཁྱེར་དགོས་འདུག་མི་མང་ནང་ལོགས་ཡིན་ནའི་དེ་ཚོའི་གི་མགོ་སྐོར་བ་ལ་ཚུད་ཡ་མི་འདུག་ཞུ་ཡ་ཡིན། དེ་འདྲས་བྱས་བྱས་ང་རང་ཚོ་འཐབ་རྩོད་ཐོག་ལ་མདུན་སྐྱོད་བྱེད་མ་ཐུབ་པ་ཡིན་ན། འདས་པའི་ལོ་རྒྱུས་ནང་ལོགས་ལ་ང་ཚོའི་གི་འཐུས་ཤོར་མང་པོ་ཞིག་འགྲོ་ཡོད་རེད། དེ་ཚོ་བསྐྱར་གསོ་མ་བྱེད་ཡ་ལ་ཡ་དགོངས་པ་བཞེས་དགོས་གལ་ཆེན་པོ་འདུག་ཞེས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་གངས་རི་ལགས།